ཡ་ད་ང་ཚོ་ཆོས་ཅན་མཐུན་སྣང་བ་སླེབས་བསྡད་འདུག་བ། ད་ཆོས་ཅན་མཐུན་སྣང་སྐབས་སུ་ང་ཚོ་ས་བཅད་སླེབས་པ་ཡིན་ན། ས་བཅད་ལྔ་པ་དེ་ཡིན་པ། ལེགས་ལྡན་གྱིས་རང་ལུགས་ལ་ཡང་བདག་གཅིག་འགོག་པའི་གཏན་ཚིགས་དེ་ལ་ཡང་དོན་དམ་གྱི་ཁྱབ་པ་བཞག་པ་མི་འཐད་པའི་ཚུལ་བཤད་པ་ལབ་དུས། ཇི་ལྟར་ལེགས་ལྡན་འབྱེད་ཀྱིས་བདག་གཅིག་འགོག་པའི་གཏན་ཚིགས་དེ་ལ་ཡང་དོན་དམ་གྱི་ཁྱབ་པར་སྦྱར་ནས་བཀོད་པ་རེད་བ། ད་དེ་ལ་ཡང་དཔལ་ལྡན་ཟླ་འོད་ཀྱི་ཚིག་གསལ་གྱི་སྐབས་སུ་དེ་བ་བཀག་པ་རེད་བ། ཇི་ལྟར་མི་འཐད་པའི་ཚུལ་བཤད་པ། འོ་ད་དེ་རེད་བྱ་བ་ན་རང་རྒྱུད་ཀྱི་རྟགས་ཡང་དག་མེད་པའི་རྒྱུ་མཚན་ཅི་ཡིན་ཞེ་ན། དེ་ནི་རང་ངོས་ནས་སམ་རང་དབང་ཅན་དུ་གྲུབ་པའི་རྟགས་ཡང་དག་མེད་པ་ལ་དགོངས་པ་ཡིན་ཏེ། ཅེས་དང་། ཚུལ་གསུམ་རང་ངོས་ནས་གྲུབ་པའི་གཏན་ཚིགས་ཅིག་ལ་ཡང་རང་རྒྱུད་ཀྱི་རྟགས་ཡང་དག་ཡང་ན་རང་དབང་ཅན་དུ་གྲུབ་པའི་རྟགས་ཡང་དག་ཅིག་ལ་ཡང་རང་རྒྱུད་ཀྱི་གཏན་ཚིགས། རང་རྒྱུད་ཀྱི་རྟགས་ཡང་དག་དེ་མེད་པ་ཡིན་སོང་ཙང་ཨ་ནི་རང་རྒྱུད་ཀྱི་རྟགས་ཡང་དག་མེད་པ་རེད་གསུང་གི་རེད་བ། དེ་འདྲ་ཅིག་ལ་བཞག་དགོས་ཀྱི་ཡོད་པ་ཁུངས་ག་རེ་ཟེར་ན་ཤེས་རབ་སྒྲོན་མེར། གཞན་གྱི་སྐྱོན་བརྗོད་པ་གཅིག་གི་སྐབས་སུ་རང་དབང་དུ་བྱས་ནས་དེ་སྐད་བརྗོད་དང་། བྱས་ཙང་ཚུལ་གསུམ་རང་དབང་དུ་གྲུབ་པའི་རྟགས་ཅིག་བརྗོད་ཀྱི་ཡོད་རེད་དང་། ཡང་མིན་ན་སུན་འབྱིན་པའི་དབང་དུ་བྱས་ནས་ཐལ་འགྱུར་གྱི་དབང་དུ་བྱས་ནས་ཡིན་ཞེས་སྐྱོ་རུ་ལོ་ཆེན་གྱི་སྦྱོར་བ་ལས་འབྱུང་ཡོད་ཕྱིར། བྱས་ན་སྐྱོ་རུ་ལོ་ཆེན་གྱི་ཤེས་རབ་སྒྲོན་མེ་མར་བསྒྱུར་བྱས་ཡོང་དུས་ག་ལ་ཡ་བྱས་ན་རང་དབང་ཅན་དུ་བྱས་ནས་ཟེར་དུས་ག་ལ་ཡ་རང་དབང་ཅན་ཟེར་དུས་རང་དབང་ཅན་དུ་གྲུབ་པའི་རྟགས་ཡང་དག་ཟེར། དེ་ག་རེ་ལབ་དགོས་རེད་ཟེར་དུས་ཚུལ་གསུམ་རང་ངོས་ནས་གྲུབ་པའི་གཏན་ཚིགས་ཅིག་ལབ་དགོས་ཡོད་རེད་ཟེར་ཏེ་གསུངས་ཡོད་རེད་བ། ད་རང་རྒྱུད་ཀྱི་རྟགས་ཡང་དག་གི་སྦྱོར་བ་ཡང་། ལེགས་ལྡན་གྱིས་དོན་རྣམ་པར་མིག་སོགས། མིག་ལ་སོགས་པ་ནི་བདག་ལས་སྐྱེ་བ་མེད་དེ་ཡོད་པའི་ཕྱིར་དཔེར་ན་ཤེས་པ་ཡོད་པ་ཉིད་བཞིན་ནོ་ཞེས་འགོག་པར་མཛད། ད་དེ་ཤེས་པ་ཡོད་པ་ཉིད་བཞིན་ནོ་ཞེས་བདག་ཤེས་རིག་གི་སྐྱེས་བུ་དེ། འོ་ད་འདུག་ཟེར་ནས་དཔེ་བཀོད་པ་རེད་བ། དེ་ནི་མི་འཐད་དེ། ཆེས་ཤིན་ཏུ་ཉེས་པའི་དུ་མིག་སོགས་དང་བཅས་པའི་ཕྱིར། ད་དེ་ལ་ཡང་སྐྱོན་མང་པོ་ཡོང་གི་རེད། ད་དེ་ག་བ་ནས་གསུངས་ཡོད་རེད་ཟེར་ན་ཚིག་གསལ་ལས་གསུང་གི་འདུག་བ། ད་ཚིག་གསལ་ད་ལྟ་དེ་བྱས་པ་ཡིན་ན་ཤོག་གྲངས་16་ནས་མར་ཡོང་གི་འདུག་བ། གཞན་ཡང་རྟོག་གེ་བ་འདི་བདག་ཉིད་རྟོག་གེ་བའི་བསྟན་བཅོས་ལ་ཤིན་ཏུ་མཁས་པ་ཙམ་ཞིག་བསྟན་པར་འདོད་པས་དབུ་མའི་ལྟ་བ་ཁས་ལེན་བཞིན་དུ་ཡང་རང་རྒྱུད་ཀྱི་སྦྱོར་བ་ངག་བརྗོད་པ་གང་ཡིན་པ་དེ་ནི་ཆེས་ཤིན་ཏུ་ཉེས་པའི་དུ་མའི་ཚོགས་ཀྱི་གནས་སུ་གཏོགས་ཏེ། ད་རང་རྒྱུད་ཀྱི་རྟགས་བཀོད་པ་ཡིན་ན། ད་དེ་ལ་སྐྱོན་བརྗོད་ཡོད་རེད། སྐྱོན་ཡོང་གི་རེད། ཇི་ལྟར་ཞེ་ན། དེ་ལ་རིག་བྱེད་དེ་ལ་འདི་སྐད་དུ་འདིར་སྦྱོར་བའི་ཚིག་ཏུ་སྦྱོར་བ་ནི་དོན་དམ་པར་ནང་གི་སྐྱེ་མཆེད་རྣམས་བདག་ལས་སྐྱེ་བ་མེད་པར་ངེས་ཏེ་ཡོད་པའི་ཕྱིར་དཔེར་ན་ཤེས་པ་ཡོད་པ་ཉིད་བཞིན་ནོ་ཞེས་སྦྱོར་བ་ཡིན་ནོ་ཞེས་གསུངས། ད་དེ་ལ་ཡང་ཉེས་པ་ཤིན་ཏུ་ཡོད་དེ། ད་གིན་གོང་དུ་ཞུས་པ་ནང་ཆེས་ཤིན་ཏུ་ཉེས་པའི་དུ་མའི་ཚོགས་ཀྱི་གནས་སུ་གཏོགས་ཏེ། ད་ཉེས་པའི་ག་རེ་ཡོད་རེད་ཟེར་ན། དོན་དམ་པའི་ཁྱབ་པ་བཞག་པ་ལ་དགོས་པ་མེད་པའི་ཕྱིར་ཏེ། ཞེས་ད་ལྟ་ང་ཚོ་ལེགས་ལྡན་གྱིས་བྱས་ན་བདག་གཅིག་འགོག་ཡོད་ནི་དོན་དམ་པར་ནང་གི་སྐྱེ་མཆེད་རྣམས་ཆོས་ཅན་བདག་ལས་སྐྱེ་བ་མེད་པར་ངེས་ཏེ་ཡོད་པའི་རྟགས་བཀོད་པ་བྱས་ན་དོན་དམ་པའི་ཁྱབ་པ་བཞག་པ་ལ་དགོས་པ་ཡོད་མ་རེད། ད་དེ་ལ་ཡང་བརྟག་པ་གཉིས་བཤད་པ་རེད་བ། ག་རེ་ཟེར་དུས་བསྒྲུབ་བྱའི་ཆོས་ལ་ཡང་དེ་ལྟར་བྱ་བ་ལ་དགོས་པ་མེད། ཆོས་ཅན་ལ་ཡང་ཁྱབ་པ་དེ་ལྟར་བྱ་བ་ལ་དགོས་པ་མེད་པའི་བརྟག་པ་གཉིས་བཤད་ཀྱི། ད་བརྟག་པ་དང་པོ་ནང་ལོགས་ལ་ཡང་བསྒྲུབ་བྱའི་ཆོས་ལ་ཡང་དོན་དམ་གྱི་ཁྱབ་པ་བྱ་བ་ལ་དགོས་པ་མེད་སྟངས་ག་རེ་རེད་ཟེར་ན། ད་དང་པོ་གྲུབ་སྟེ། སྒོ་སྔ་ཕྱི་གཉིས་ཀ་ལ་ལྟོས་ནས་ཁྱབ་པ་དེ་ལྟར་བྱ་བ་ལ་དགོས་པ་མེད། འཇིག་རྟེན་གྱི་ཐ་སྙད་ལ་ལྟོས་ནས་ཀྱང་ཁྱབ་པ་དེ་ལྟར་བྱ་བ་ལ་དགོས་པ་མེད་པའི་ཕྱིར། ད་དེ་ལ་ཡང་བསྒྲུབ་བྱའི་ཆོས་ལ་ཡང་དོན་དམ་གྱི་ཁྱབ་པ་བྱ་བ་ལ་དགོས་པ་མེད་པ་དེ་ལ་ཡང་བརྟག་པ་གཉིས་བཤད་ནས། སྔ་རྒོལ་དང་ཕྱི་རྒོལ། སྔ་རྒོལ་དབུ་མ་པ་དང་ཕྱི་རྒོལ་གྲངས་ཅན་པ་ལ་ལྟོས་ཏེ་དོན་དམ་གྱི་ཁྱབ་པ་བྱ་བ་ལ་དགོས་པ་ཡོད་མ་རེད། བརྟག་པ་དང་པོ་བྱས། བརྟག་པ་གཉིས་པ་དེ་ལ་འཇིག་རྟེན་གྱི་ཐ་སྙད་ལ་ལྟོས་ཏེ་ཡང་ཁོ་དོན་དམ་གྱི་ཁྱབ་པ་བྱས་ནས་བཀག་དགོས་ཡ་ལ་དགོས་པ་ཡོད་མ་རེད། འོ་གཉིས་ལབ་ཀྱི་འདུག་བ། ད་དང་པོ་གྲུབ་སྟེ། དང་པོ་ག་རེ་ཟེར་ན་སྒོ་སྔ་ཕྱི་གཉིས་ཀ་ལ་ལྟོས་ཏེ་དོན་དམ་གྱི་ཁྱབ་པ་བྱ་བ་ལ་དགོས་པ་མེད་པ་གྲུབ་སྟེ། དང་པོ་གྲུབ་སྟེ། སྔ་རྒོལ་དབུ་མ་པས་བདག་གཅིག་ཀུན་རྫོབ་ཏུ་ཡང་ཁས་མ་བླངས་ཕྱིར། དབུ་མ་པ་ལ་ལྟོས་ཏེ། སྔ་རྒོལ་དབུ་མ་པ་ལ་ལྟོས་ཏེ་དོན་དམ་གྱི་ཁྱབ་པ་རྒྱག་དགོས་ཡ་ཡོད་མ་རེད། བདག་གཅིག་ཁོ་རང་སྤྱིར་བཏང་ནས་ཁོ་ཐ་སྙད་དུ་ཡང་མེད་པ། ཀུན་རྫོབ་ཏུ་ཡང་མེད་པ་ཁས་བླང་གི་ཡོད་ཕྱིར། བདག་གཅིག་ཀུན་རྫོབ་ཏུ་ཡང་ཁས་བླང་གི་མེད་པ་ཡིན་སོང་ཙང་ཁོ་དོན་དམ་གྱི་ཁྱབ་པ་བྱས་ནས་བཀག་དགོས་ཡ་ཡོད་མ་རེད། ཕྱི་རྒོལ་གྲངས་ཅན་ནི་བདེན་པ་གཉིས་ཆར་ལས་ཉམས་པས། སྤྱི་ཁྱབ་ནི་བདག་གཅིག་འདོད་པའི་གྲུབ་མཐའ་འགོག་རིགས་པའི་ཕྱིར་རོ། ཕྱི་རྒོལ་གྲངས་ཅན་པ་བདེན་པ་གཉིས་ཆར་ལས་ཁོ་ཉམས་ཏེ་ཡོད་པ་ཡིན་སོང་ཙང་སྤྱི་ཁྱབ་ནི་བདག་གཅིག་མེད་དེ་ལབ་ན། བདག་ལས་སྐྱེ་བ་མེད་དེ་ལབ་ན་འགྲིག་གི་རེད། མ་གཏོགས་ལ་ཡ་དོན་དམ་གྱི་ཁྱབ་པ་རྒྱག་དགོས་ཡ་ཡོད་མ་རེད་གསུང་གི་འདུག་བ། གཉིས་པ་གྲུབ་སྟེ། གཉིས་པ་ག་རེ་རེད་ཟེར་ན་འཇིག་རྟེན་གྱི་ཐ་སྙད་ལ་ལྟོས་ཏེ། འཇིག་རྟེན་གྱི་ཐ་སྙད་ལ་ལྟོས་ཏེ་ཨ་ནི་དོན་དམ་གྱི་ཁྱབ་པ་རྒྱག་ལ་དགོས་པ་ཡོད་མ་རེད། མེད་དེ། འཇིག་རྟེན་པ་རྣམས་མ་བརྟགས་མ་དཔྱད་པའི་སྐྱེས་པ་ཞེས་པ་ཙམ་དུ་རྟོགས་པའི་ཕྱིར། འཇིག་རྟེན་པ་གིས་ག་འདྲ་བྱས་ནས་ས་བོན་ལས་མྱུ་གུ་སྐྱེ་བ་ད་ག་རང་ཁོ་མ་བརྟགས་མ་དཔྱད་པའི་ཚུལ་ནས་འཇོག་གི་ཡོད་རེད་མ་གཏོགས། བརྟགས་ཤིང་བཙལ་ནས་བདག་ལས་སྐྱེས་གཞན་ལས་སྐྱེས་ཟེར་ནས་དེ་དཔྱད་ཀྱི་དཔྱོད་ཀྱི་ཡོད་མ་རེད། རྟོགས་ཀྱི་ཡོད་མ་རེད། དེ་སྒྲོ་བཏགས་ཀྱི་ད་སྒྲོ་བཏགས་ཟེར་ན་མི་འདུག་དེ་བཞག་གི་ཡོད་མ་རེད། འཇོག་གི་ཡོད་མ་རེད། དེ་ཡིན་སོང་ཙང་འཇིག་རྟེན་པའི་ཐ་སྙད་ལ་ལྟོས་ཏེ་ཡང་ཁོ་དོན་དམ་གྱི་ཁྱབ་པ་རྒྱག་དགོས་དགོས་པ་ཡོད་མ་རེད། འོ་དེ་གསུང་གི་འདུག་བ། ད་འདི་ལ་ཡང་ང་ཚོ་དེ་ལེགས་བཤད་སྙིང་པོ་དང་མར་སྦྱར་ནས་ཀློག་བྱས་པ་ཡིན་ན་ཡང་ཏོག་ཙམ་ལེགས་བཤད་སྙིང་པོ་ཡང་རྒྱུས་ཡོད་ཆགས་འགྲོ་གི་རེད་བ། འདི་བྱས་ན་ཤོག་གྲངས་181་སླེབས་ཀྱི་འདུག་ས་བཅད་བྱས་པ་ཡིན་ན་རང་རྒྱུད་ཀྱི་རྟགས་ཁས་མི་ལེན་པའི་ཚུལ་དེ་རེད་འདུག་བ། འོ་དེ་ནི་མར་ཀློག་གི་མཉམ་དུ་སྦྱར་ནས་ཀློག་བཞག་གི། ད་འདི་ནས་ཀློག་པ་ཡིན་ན། གལ་ཏེ་རང་མཚན་གྱིས་གྲུབ་པའི་ཆོས་དང་རྟགས་དང་དཔེ་གང་ཡང་མི་སྲིད་པས་སོ། ད་གིན་གོང་དུ་ཞུས་པ་ནང་བཞིན་རང་རྒྱུད་ཀྱི་རྟགས་དེ་ ཡོད་མ་རེད་ཟེར་ན། དེ་ཡིན་སོང་ན་དེའི་དབང་དུ་བྱས་ནས་རང་རྒྱུད་ཀྱི་རྟགས་ཡང་དག་མ་ཟད། རང་རྒྱུད་ཀྱི་རྟགས་སུ་མ་ཟད་བཞག་བྱའི་གང་ཡང་མི་འཐད་མེད། འོན་ཀྱང་དེ་བཀག་ནས་རང་རྒྱུད་ཀྱི་གཏན་ཚིགས་བཀག་ནས་བསྒྲུབ་བྱ་སྒྲུབ་བྱེད་ལ་སོགས་བཞག་བྱ་ཐམས་ཅད་འཐད་པར་སྒྲུབ་པའི་ལུགས་ལ་ཟེར་ན། ཡིན་ན་ཡང་རང་རྒྱུད་ཀྱི་གཏན་ཚིགས་མེད་གསུང་གི་ཡོད་རེད་མ་གཏོགས་རྟགས་ཡང་དག་མེད་གསུང་གི་ཡོད་མ་རེད། བྱས་ཙང་རྟགས་ཡང་དག་མེད་གསུང་གི་མེད་པ་ཡིན་དུས་སྐབས་ལ་ཡ་བྱས་ཙང་འོ་ན་རྟགས་ག་རེ་ཡོད་རེད་ཟེར་ན། ཁ་སང་ང་ཚོས་རང་རྒྱུད་ཀྱི་རྟགས་དང་གཞན་གྲགས་ཀྱི་རྟགས་གསུངས་པ་ནང་བཞིན་གྱི་གཞན་གྲགས་ཀྱི་གཏན་ཚིགས་ཡོད་རེད། བྱས་ཙང་གཞན་གྲགས་ཀྱི་གཏན་ཚིགས་ཡོད་པ་ཡིན་སོང་དེའི་དབང་དུ་བྱས་ནས་ཨ་ནི་ཁོ་རྟགས་བཀོད་ཀྱི་ཡོད་རེད། ཚུལ་གསུམ་བཀོད་ཀྱི་ཡོད་རེད། སྒྲུབ་ཀྱི་ཡོད་རེད་གསུང་གི་ཡོད་རེད་བ། འོ་དེ་འདྲ་ཡིན་སོང་དེ་བཀག་ནས་བསྒྲུབ་བྱ་སྒྲུབ་བྱེད་ལ་སོགས་བཞག་བྱ་ཐམས་ཅད་འཐད་པར་སྒྲུབ་པའི་ལུགས་ལ་རང་རྒྱུད་ཀྱི་རྟགས་དང་བསྒྲུབ་བྱ་བཞག་བྱ་ཁས་བླང་དུ་མི་རུང་བའི་རྒྱུ་མཚན་གང་ཡིན་སྙམ་ན། ད་དེ་ལ་ཡང་ཚིག་གསལ་སྐབས་དེ་ལ་ས་བཅད་གསུམ་གྱི་ཐོག་ནས་མར་ཡོང་གི་འདུག་བ། འདི་ལ་ཚིག་གསལ་ལས་རང་རྒྱུད་འགོག་པའི་རིགས་པ་དང་གཅིག་བྱས། རིགས་པ་དེ་ཕ་རོལ་པོས་ཀྱང་དོན་གྱིས་ཁས་བླངས་ཚུལ་གཉིས་བྱས། དེ་འདྲ་ཡི་སྐྱོན་བརྗོད་དེ་རང་གི་སྦྱོར་བ་ལ་མི་མཚུངས་པའི་རྒྱུ་མཚན་གསུམ་གྱིས་འཆད་དོ་གསུང་གི་འདུག་བ། ད་དང་པོ་དེ་ལ་ཡང་རང་རྒྱུད་འགོག་པའི་རིགས་པ་དེ་རེད། ད་དང་པོ་རང་རྒྱུད་འགོག་པའི་རིགས་པ་ཡོང་བ་ལ་དང་པོ་རང་རྒྱུད་ཀྱི་རྟགས་དེ་འགོད་དགོས་རེད། བྱས་ཙང་རང་རྒྱུད་ཀྱི་རྟགས་ག་རེ་ཟེར་ན་དེ་ཡང་ལེགས་ལྡན་གྱིས། དོན་དམ་པར་ནང་གི་སྐྱེ་མཆེད་དག་ལས་སྐྱེ་བ་མེད་པར་ངེས་ཏེ། ཡོད་པའི་ཕྱིར་ཤེས་པ་ཡོད་པ་ཉིད་བཞིན་ནོ་རྟགས་དེ་བཀོད་པ་རེད། བྱས་འདི་ག་རེ་ཟེར་བྱས་ཙང་ང་ཚོ་སློབ་དཔོན་ལེགས་ལྡན་འབྱེད་ཀྱིས། བདག་ལས་མ་ཡིན་གཞན་ལས་མིན་ཞེས་སོགས་ཀྱི་སྐབས་སུ། རྩ་བའི་དབུ་མ་རྩ་བའི་གི་དགོངས་པ་འཆད་ཡོང་དུས་སྐབས་ལ་ཡ་བྱས་ན་མཐའ་བཞི་གི་ནང་ལ་དང་པོ་བདག་གཅིག་བཀག་ཡོང་དུས་སྐབས་ལ་ཡ་ད་ལེགས་ལྡན་འབྱེད་ཀྱིས་མཐའ་བཞི་ཀ་ལ་ཡ་དོན་དམ་གྱི་ཁྱད་པར་སྦྱར་ནས་བཀག་གི་ཡོད་རེད། བྱས་ཙང་དེ་མ་བཀག་ན་ཁོ་ཡོང་གི་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་བྱས་དང་པོ་བདག་གཅིག་བཀག་ཡོང་ནས་དོན་དམ་པར་ནང་གི་སྐྱེ་མཆེད་དག་ལས་སྐྱེ་བ་མེད་དེ་ཡོད་པའི་དོན་དམ་གྱི་ཁྱད་པར་སྦྱར་ནས་བཀག་ཡོང་གི་དེ་གསུང་གི་ཡོད་རེད། ཞེས་བཀོད་པ་ལ་ད་ད་གིན་ལབ་པ་ནི་སྤྱི་དོན་དང་བཅས་པ་བྱས་ཞེས་བཀོད་པ་ལ་ད་བརྟག་པ་གཉིས་ཤེས་རོ། དོན་དམ་གྱི་ཁྱད་པར་སྦྱར་བ་དེ་ལ་ཡང་བསྒྲུབ་བྱའི་ཆོས་ལ་ཁྱད་པར་སྦྱར་ནས་དགོས་པ་མེད། ཆོས་ཅན་ལ་ཁྱད་པར་སྦྱར་ནས་དགོས་པ་མེད་གསུང་བ་ནི་ད་དང་པོ་བསྒྲུབ་བྱའི་ཆོས་ལ་སྦྱར་ལ་དགོས་པ་མེད་པ་དེ་རེད་དོ། བྱས་ཙང་དོན་དམ་པར་བཤད་པ་དེ་དམ་བཅའ་ཡི་ཁྱད་པར་དུ་སྦྱོར་ན་རང་གིས་ནི་ད་རང་གིས་ནི་བདག་གཅིག་ཀུན་རྫོབ་ཏུ་ཡང་ཁས་བླངས་པ་མེད་པས། རང་ལ་ལྟོས་ནས་སྦྱར་མི་དགོས་ལ། བྱས་ཙང་ཧ་གོ་དབུ་མ་པ་ལ་ལྟོས་ནས་ཁྱད་པར་སྦྱར་མི་དགོས་ལ། གཞན་ལ་ལྟོས་ཏེ་ཡིན་ན། བདེན་གཉིས་ལས་ཉམས་པས་མི་འཐད་པ་ནི་བདེན་པ་གཉིས་ཀ་ཡི་སྒོ་ནས་འགོག་པར་རིགས་པས་ཁྱད་པར་མ་སྦྱར་བར་བཀག་ན་ལེགས་སོ། ཞེ་ན་འདི་ལ་ཡང་དོན་དམ་གྱི་ཁྱད་པར་སྦྱར་ཡོང་དུས་ཞེ་ན་དམ་བཅའ་ལ་ཁྱད་པར་སྦྱར་བ་ལ་དགོས་པ་ཡོད་པ་མ་རེད། མེད་སྟངས་ག་རེ་ཟེར་ན་ད་དེ་ལ་ཡང་བརྟག་པ་གཉིས་བཤད་ནས་དགོས་དབང་ཤེས་གཉིས་ཀ་ལ་ལྟོས་ནས་ཁྱད་པར་སྦྱར་དགོས་པ་མེད། འཇིག་རྟེན་གྱི་ཐ་སྙད་ལ་ལྟོས་ནས་ཁྱད་པར་སྦྱར་དགོས་པ་མེད་གསུངས་པ་ནི་ད་དང་པོ་དེ། ཞེ་ན་དགོས་དབང་ཤེས་གཉིས་ཀ་ལ་ལྟོས་ནས་ཁྱད་པར་སྦྱར་དགོས་པ་མེད་སྟངས་ག་རེ་ཟེར་དུས་བྱས་ཙང་ཧ་གོ་དབུ་མ་པ་གིས། བདག་གཅིག་ཀུན་རྫོབ་ཏུ་ཡང་ཁས་བླང་གི་ཡོད་མ་རེད། དེ་ཡིན་སོང་ཙང་ཁོ་དོན་དམ་པར་བདག་ལས་སྐྱེ་བ་མེད་དེ་ཟེར་རྒྱག་དགོས་ཡ་ཡོད་མ་རེད། ཕྱི་རྒོལ་གྲངས་ཅན་པ་དེ་བྱས་ན་བདེན་པ་གཉིས་ཀ་ལས་ཉམས་པས་བྱས་ན་མི་འཐད་པ་ནི་བྱས་བདེན་པ་གཉིས་ཀ་སྒོ་ནས་འགོག་རིགས་པས་ཁྱད་པར་མ་སྦྱར་བར་བཀག་ན་ལེགས་སོ་གསུངས་པ་རེད། བྱས་ན་ང་ཚོ་སྤྱི་དོན་ནང་ལ་ཡང་གསུངས་པ་ནང་བཞིན་བྱས་ནས་ག་རེ་གསུངས་སོང་། ཕྱི་རྒོལ་གྲངས་ཅན་པ་དེ་བདེན་པ་གཉིས་ཆར་ལས་ཉམས་པ་ཡིན་ཙང་སྤྱི་ཁྱབ་ནས་བདག་གཅིག་འདོད་པའི་གྲུབ་མཐའ་འགོག་ན་རིགས་ཀྱི་རེད་གསུང་གི་ཡོད་རེད་བ། ད་འདི་ལ་ཡང་དོགས་གཅོད་གནང་པ་ཡིན་ན། འོ་ན། ཕྱི་རོལ་གྲངས་ཅན་པ་དེ་ད་མུ་སྟེགས་པ་ཟེར་དགོས་ར། མུ་སྟེགས་པ་ཕྱི་རོལ་གྲངས་ཅན་པ་དེ་བདེན་པ་གཉིས་ཆར་ལས་ཉམས་སྟངས་ག་རེ་རེད། དོན་དམ་བདེན་པ་ལས་ཉམས་ཚུལ་ག་རེ་རེད། ཀུན་རྫོབ་བདེན་པ་ལས་ཉམས་ཚུལ་ག་རེ་རེད། ད་ཁོ་དོན་དམ་བདེན་པ་ལས་ཉམས་ཚུལ་ག་རེ་ཟེར་ན་གྲངས་ཅན་པ་གིས་ཆོས་ག་འདྲ་ཅིག་ཡིན་ན་ཡང་རང་བཞིན་གྱིས་སམ་རང་ངོས་ནས་ཡོད་པ་ཅིག་འཇོག་གི་ཡོད་སོང་ཙང་རང་ངོས་ནས་གྲུབ་པ་ཅིག་བཞག་གི་ཡོད་སོང་ཙང་རང་ངོས་ནས་གྲུབ་པ་འཇོག་ཡོང་དུས་ག་ལ་ཡང་དོན་དམ་བདེན་པ་རང་ངོས་ནས་གྲུབ་པས་སྟོང་བ། རང་ངོས་ནས་མ་གྲུབ་པ། ཆོས་ག་འདྲ་ཅིག་ཡིན་རྟོག་པས་ཕར་བཏགས་ཙམ་མ་གཏོགས་ཡུལ་གྱི་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་དེ་ཉམས་འགྲོ་གི་འདུག་བ། ཅེས་དེ་ཡིན་སོང་ཙང་དོན་དམ་བདེན་པ་ལས་ཉམས་ཚུལ་བྱེད། ད་ཀུན་རྫོབ་པ་ལས་ཉམས་ཚུལ་ག་རེ་ཟེར་དུས་ག་ལ་ཡ། ད་ང་ཚོ་སྡུག་ཀུན་ད་ང་ཚོ་འཁོར་བས་བསྡུས་པའི་ཆོས་ག་འདྲ་ཅིག་ཡིན་ན་ཡང་ཅིག་ག་རེ་ཟེར་དགོས་རེད། གྲངས་ཅན་པ་གིས་བཤད་ཡོང་དུས་ག་ལ་ཡ། ཅིག་སྤྱི་གཙོ་བོ་གི་ནི་ཁོ། དབང་ཤུགས་ཀྱིས་ད་བཤད་པ་ལ་བརྟེན་ནས་ཡོང་གི་ཡོད་རེད་བ། བྱས་ཙང་བརྟེན་ཏེ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་སོང་ཙང་རང་རྒྱུད་སེམས་པའི་ལས་ལས་སྐྱེ་བ་ཞིག་ཁས་བླང་གི་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་ཀུན་རྫོབ་ལས་ཉམས་པ་གསུང་གི་འདུག་བ། ད་འདི་ལ་ཡང་དོགས་གཅོད་གཉིས་པ་དེ་ལ་ཡང་འོ་ན་གྲངས་ཅན་པ་ཅིག་ཡོད་བདེན་པ་གཉིས་ཀ་ཁས་མ་བླངས་པ་དང་། མ་བླངས་པ་དེ་བདེན་པ་གཉིས་ཀ་ལས་ཉམས་པའི་ཕྱིར། བདེན་པ་གཉིས་ཀ་ཁས་བླངས་པ་དང་ཁོ་ཤེས་བྱ་གྲངས་25ནང་ལོགས་ལ་ཡང་བདག་ཤེས་རིག་གི་སྐྱེས་བུ་དོན་དམ་བདེན་པ་དང་གཞན་ལྷག་མ་21པོ་དེ་ཀུན་རྫོབ་བདེན་པ་འདོད་པའི་ཕྱིར། དེ་འདྲའི་དོགས་གཅོད་གནང་གི་འདུག་བ། ཡིན་ནའི་ཁྱབ་པ་ཡོད་མ་རེད། དེ་ག་རེ་ཟེར་ན་ཁོ་ད་གིན་དོན་དམ་བདེན་པ་དེ་ཡང་བདག་ཤེས་རིག་སྐྱེས་བུ་དོན་དམ་བདེན་པ་འདོད་ཀྱི་ཡོད་རེད། ཡིན་ནའི་ཁོ་རང་ངོས་ནས་གྲུབ་པའི་གི་དོན་དམ་བདེན་པ་ཅིག་བཞག་ཟེར་ན་མི་འདུག་དེ་འཇུག་ཡོང་བ་ཡིན་དུས་ཁོ་ལ་ཡང་དོན་དམ་བདེན་པ་ལས་ཉམས་པ་རེད་གསུང་གི་ཡོད་རེད། དེ་ལབ་པ་ཡིན་ནའི་དེ་ལ་དོགས་གཅོད་ག་རེ་གནང་དགོས་ཟེར་ན་འོ་ན་རང་རྒྱུད་པ་མན་ཆད་ཀྱི་གྲུབ་མཐའ་འོག་མ་ཚང་མ་བདེན་པ་གཉིས་ཀ་ལས་ཉམས་པར་ཐལ། ཉམས་པར་ཐལ། དོན་དམ་བདེན་པ་ལས་ཉམས་པའི་ཕྱིར། ཉམས་པ་ན་ཆོས་རྣམས་རང་ངོས་ནས་གྲུབ་པ་ཁས་བླངས་པའི་ཕྱིར། ཆོས་ག་འདྲ་བྱས་ན་རང་ངོས་ནས་གྲུབ་པ་འགྱུར་བའི་ཕྱིར། འདི་དོགས་གཅོད་གནང་གི་འདུག་བ། དོན་དམ་བདེན་པ་ལས་ཉམས་སོང་ན་བདེན་པ་གཉིས་ཀ་ལས་ཉམས་དགོས་པར་ཐལ། ལེགས་བཤད་སྙིང་པོ་ལས་བདེན་པ་གཉིས་གང་ཡང་རུང་བ་གཅིག་ལས་ཉམས་ན་ཅིག་ཤོས་ཀྱང་ཉམས་པར་འགྱུར་བས་ལེགས་བཤད་སྙིང་པོ་ནས་ཡོད་རེད་བ། འོ་དེ་ལུང་དུ་དྲངས་གི་འདུག་བ། ལེགས་བཤད་སྙིང་པོ་140་ནང་ལོགས་ལ་ཡ། འདན་མ་གཉིས་གང་ཡང་རུང་བ་གཅིག་ལས་ཉམས་ན་ཅིག་ཤོས་ལས་ཀྱང་ཉམས་པར་འགྱུར་བས་གསུངས་ནས། བྱས་ན་འདན་མ་གཉིས་པོ་གང་ཡང་རུང་བ་གཅིག་ལས་ཉམས་སོང་ན་འདན་མ་གཉིས་ཀ་ལས་ཉམས་པས་ཁྱབ་པའི་ཕྱིར། བྱས་ན་རང་རྒྱུད་པ་མན་ཆད་འདན་མ་གཉིས་ཀ་ལས་ཉམས་པར་ཐལ། ཉམས་ན། ད་དོན་དམ་བདེན་པ་ལས་ཉམས་པ་དེ་འགྲིག་པ་བྱེད། ཁོ་རང་ངོས་ནས་གྲུབ་པ་རྣམ་གཞག་འཇོག་གི་ཡོད་ས་དེ། འོ་དེ། དོན་དམ་བདེན་པ་ལས་ཉམས་པ་བྱེད། ད་ཀུན་རྫོབ་བདེན་པ་ལས་ཀུན་རྫོབ་པའི་ཆོས་ལས་ཉམས་པར་ཐལ། ཀུན་རྫོབ་བདེན་པ་ལས་མི་ཉམས་པ་དང་ལས་འབྲས་ཀྱི་རྣམ་གཞག་ཐམས་ཅད་འཇོག་ཤེས་པའི་ཕྱིར། དེ་འདྲའི་དོགས་གཅོད་གནང་གི་འདུག་བ། ཀུན་རྫོབ་བདེན་པ་ལས་ཉམས་པ་དོན་དམ་བདེན་པ་ལས་ཉམས་པའི་ཕྱིར། ཁྱབ་པ་ཡང་དེ་གཉིས་གང་ཡང་རུང་བ་གཅིག་ལས་ཉམས་སོང་ན་ཅིག་ཤོས་ལས་ཉམས་པས་ཁྱབ་པའི་ཕྱིར། ཁྱབ་པ་དང་ལེགས་བཤད་སྙིང་པོ་ལས་ཞེས་གསུངས་པའི་ཕྱིར། འོ་དེ་འདྲའི་དོགས་གཅོད་གནང་གི་འདུག་གཉིས་པ་དེ་རེད་དོ། བརྟག་པ་གཉིས་པ་འཇིག་རྟེན་གྱི་ཐ་སྙད་ལ་ལྟོས་ཏེ། དོན་དམ་གྱི་ཁྱད་པར་བཞག་ལ་དགོས་པ་མེད་པར་ཐལ། ལེགས་བཤད་སྙིང་པོ་ཅེས་པ་ནི་འཇིག་རྟེན་གྱི་ཐ་སྙད་དུ་བདག་གཅིག་འདོད་པ་དགག་མི་རིགས་པས། དེ་ལ་ལྟོས་ནས་ཁྱད་པར་བཞག་པ་ཡང་མི་རིགས་ཏེ། འཇིག་རྟེན་པས་ནི་རྒྱུ་ལས་འབྲས་བུ་འབྱུང་བ་ཙམ་ཞིག་འདོད་ཅིང་བདག་དང་གཞན་གང་ལས་སྐྱེ་ཞེས་མི་དཔྱོད་པའི་ཕྱིར་རོ་གསུང་གི་འདུག་ང་འདྲ་འདུག་ཅེས། བྱས་ཙང་འཇིག་རྟེན་པ་གིས། ག་རེ་ཟེར་དགོས་རེད། མ་བརྟགས་མ་དཔྱད་པའི་ཐོག་ནས་སྐྱེ་ཞེས་པ་ཙམ་གྱིས་མ་གཏོགས་པའི་གི་བརྟགས་ཤིང་དཔྱད་ནས། འདུག་ཟིན་བདག་དང་གཞན་ལས་སྐྱེས་ནས་སྐྱེ་བ་དེ་འཇོག་གི་ཡོད་མ་རེད། བྱས་ཙང་དེ་ཡིན་སོང་ཙང་འཇིག་རྟེན་ལ་ལྟོས་ཏེ་ཁྱད་པར་བཞག་པའི་དགོས་པ་ཡོད་མ་རེད་འདུག་ཅེས། ད་འདུག་ཅེས་དེ། བསྒྲུབ་བྱའི་ཆོས་ལ་ཁྱད་པར་བཞག་པ་དེ་ལ་བརྟག་པ་གཉིས་ཞེས་པ་དང་འགྲིག་པ་བྱེད། ད་ད་ལྟ་ང་ཚོ་རྩ་བའི་གི་ད་བརྟག་པ་གཉིས་ནི་བརྟག་པ་གཉིས་པ་དེ་དང་། ད་ནི་ང་ཆོས་མཐུན་མ་ཀློག་པ་ཡིན་ན། རྩ་ཐ་གཉིས་པ། ཆོས་ཅན་ལ་ཁྱད་པར་དོན་དམ་བཞག་པ་ལ་དགོས་པ་མེད་པ་དྲུག་སྟེ། ད་ཆོས་ཅན་དེ་རེད་བ། དེ་བཞིར་ད་དེ་ལ་ཡང་ཆོས་ཅན་ལ་ཁྱད་པར་བཞག་དགོས་པ་མེད་པ་དེ་ལ་ཡང་བརྟག་པ་གསུམ་བཤད་དགོས་འདུག་དེ་བཞིར་བ་ཡིན་ན་ཧ་གོ་དབུ་མ་པ་ལ་ལྟོས་ནས། ལྟོས་པ་ལ་ཧ་གོ་དབུ་མ་པ་ལ་མ་གྲུབ་པའི་ཕྱིར། བྱས་ཙང་ཧ་གོ་དབུ་མ་པ་ལ་ལྟོས་ནས་ཡང་དོན་དམ་གྱི་ཁྱད་པར་རྒྱག་དགོས་ཡོད་མ། ཆོས་ཅན་ལ་ཁྱད་པར་རྒྱག་དགོས་ཡོད་མ་མེད་དེ། ཧ་གོ་དབུ་མ་པ་གིས་དོན་དམ་པར་མེད་ཚུལ་ཁས་མ་བླངས་པའི་ཕྱིར། དེ་རེད་བ། ཧ་གོ་དབུ་མ་པ་ལ་མ་གྲུབ་པའི་ཕྱིར་རོ། དེ་བྱས། བརྟག་པ་དང་པོ་དེ་བྱས། བརྟག་པ་གཉིས་པ་དེ་ལ་ཡང་ཀུན་རྫོབ་ཏུ་ཡོད་པའི་མིག་སོགས་ཆོས་ཅན་དུ་བཟུང་ནས་ཡང་མི་རིགས་ཏེ་ཟེར་བ་ན། དོན་དམ་པར་མིག་སོགས་ཆོས་ཅན་དུ་བཟུང་ན་ཧ་གོ་དབུ་མ་པ་ལ་མ་གྲུབ་པ་ཡིན་གསུངས་ཙང་བ་ན་ཀུན་རྫོབ་ཏུ་ཡོད་པའི་མིག་སོགས་ཆོས་ཅན་དུ་འཛིན་པ་ཡང་མི་རིགས་ཏེ། བྱས་ན་མི་རིགས་ཏེ། དེ་ཡང་མི་འཐད་དེ། ཕྱི་རྒོལ་གྲངས་ཅན་པ་ལ་མ་གྲུབ་པའི་ཕྱིར། བརྟག་པ་གཉིས་པ་དེ་རེད་དོ། ད་ཡང་བདེན་རྫུན་གང་གིས་ཁྱད་པར་དུ་མ་བྱས་པའི་མིག་སོགས་ཆོས་ཅན་ཟེར་ན་འགྲིག་གི་རེད། བརྟག་པ་གསུམ་པ་དེ་རེད་བ། ཁོ་ན་རེ། བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མིག་སོགས་མགོ་ཕྱི་རྒོལ་གཉིས་ཀ་མཐུན་སྣང་དུ་གྲུབ་པའི་ཆོས་ཅན་དུ་འཛིན་པ་ཡིན་ནོ་ཞེ་ན། དེ་ཡང་མི་འཐད་དེ། དེ་འདྲ་ཡི་མིག་སོགས་མེད་པའི་ཕྱིར་ཏེ། མིག་སོགས་ལ་ཚད་མ་སོང་ན་མིག་སོགས་དོན་དམ་པར་ཡོད་པ་ལ་ཚད་མ་སོང་དགོས་པའི་ཕྱིར་ཏེ། མིག་སོགས་ཡོད་པ་ལ་ཚད་མ་སོང་ན་མིག་སོགས་རང་ངོས་ནས་ཡོད་པ་ལ་ཚད་མ་སོང་དགོས་པའི་ཕྱིར་ཏེ། ཡོད་པ་དང་རང་ངོས་ནས་ཡོད་པ་དོན་གཅིག་པའི་ཕྱིར་རོ། དེ་གསུངས་ཡོང་གི་འདུག་འོ་ད་འདུག་སེ་ཡིན་དུས་ག་ལ་ཡ། ཆོས་ཅན་ལ་དོན་དམ་གྱི་ཁྱད་པར་སྦྱར་ནས་ཡང་དགོས་པ་མེད་པ་དེ། བརྟག་པ་ནི་ང་ཚོ་གསུམ་བཤད་ནས་ཡོང་གི་འདུག་བ། ད་དེ་ང་ཚོ་ལེགས་བཤད་སྙིང་པོ་མར་ཀློག་པ་ཡིན་ན་ད་དེ་རེད་ཤག་གཞན་ཡང་སྟོན་པ་ཡོང་གི་འདུག་བ། གཞན་ཡང་ཕ་རོལ་པོའི་དོན་དམ་པར་འདོད་པའི་མིག་སོགས་ལ། ཀུན་རྫོབ་ཏུ་ཡང་སྐྱེ་བ་འགོག་པར་འདོད་ནས་ཡིན་ན་ནི། དེའི་ཚེ་ཆོས་ཅན་གཞི་མ་གྲུབ་པའི་ཤུགས་སམ་རྟགས་ཀྱི་སྐྱོན་དུ་འགྱུར་ཏེ། རང་གི་དོན་དམ་པར་མིག་སོགས་ཁས་མ་བླངས་པའི་ཕྱིར་རོ། བྱས་ན་ཧ་གོ་དབུ་མ་པ་ལ་མ་གྲུབ་པའི་ཕྱིར་ཟེར་ཡ་དེ་རེད་བ། བྱས་ན་ཧ་གོ་དབུ་མ་པ་ལ་ལྟོས་ཏེ། དོན་དམ་པར་མིག་སོགས་ཟེར་ཆོས་ཅན་ལ་དོན་དམ་པར་ཆ་ན་མི་རིགས་ཏེ། དེ་འདྲའི་གི་དོན་དམ་པར་མིག་སོགས་གཞི་གྲུབ་ཀྱི་མ་རེད། བྱས་ན་དོན་དམ་པར་མིག་སོགས་གཞི་མ་གྲུབ་པ་ཡིན་སོང་ཙང་ཆོས་ཅན་གཞི་མ་གྲུབ་པ་ཆགས་འགྲོ་ཡིན་སོང་ཙང་ཕྱོགས་ཆོས་མ་གྲུབ་པའི་རྟགས་ཀྱི་སྐྱོན་དུ་འགྱུར་འགྲོ་གི་རེད། བྱས་ན་དེ་འདྲ་ཡིན་སོང་ཙང་རང་གི་དོན་དམ་པར་མིག་སོགས་ཁས་མ་བླངས་པའི་ཕྱིར་རོ། འདུག་སེ། ད་བརྟག་པ་གཉིས་པ་དེ་ལ་ཡང་ཀུན་རྫོབ་ཏུ་ཡོད་པའི་མིག་སོགས་ཆོས་ཅན་དུ་འཛིན་པ་ཡིན་ཟེར་ན་མི་འཐད་དེ། ཕྱི་རྒོལ་གྲངས་ཅན་པ་ལ་མ་གྲུབ་པའི་ཕྱིར་ལབ་པ་རེད་བ། བྱས་ན་ད་འདི་མར་ཀློག་པ་ཡིན་ན། གལ་ཏེ་དོན་དམ་པར་མིག་སོགས་མ་གྲུབ་ཀྱང་། ཀུན་རྫོབ་པའི་མིག་སོགས་ཡོད་པའི་སྐྱོན་དུ་མེད་དོ་ཞེ་ན། འོ་ན་དོན་དམ་པར་བྱེད་པ་དེ་གང་གིས་ཁྱད་པར་ཡིན། མིག་སོགས་ཀུན་རྫོབ་པ་རྣམས་དོན་དམ་པར་སྐྱེ་བ་འགོག་པའི་སྐྱེ་བ་འགོག་པའི་ཁྱད་པར་རོ་ཞེ་ན། མི་རིགས་ཏེ། དེ་སྐད་དུ་མ་སྨྲས་པའི་ཕྱིར་དང་། སྨྲས་ནའང་གཞན་ལ་ཆོས་ཅན་མ་གྲུབ་པའི་ཉེས་པར་འགྱུར་བའི་ཕྱིར་རོ་ཞེས་བཀག་གོ། ཞེས་འདི་ག་རེ་གསུང་གི་རེད་ཟེར་ན་བ་ན། དོན་དམ་པར་ད་མིག་སོགས་དེ་ཁོ་མ་གྲུབ་པ་ཡིན་སོང་ཙང་དེ་ཁྱད་པར་སྦྱར་ན་མི་འགྲིག་པ་བྱས། ད་འོ་ན་ཀུན་རྫོབ་པའི་མིག་སོགས་ཆོས་ཅན་དུ་སྦྱར་ན་འགྲིག་གི་རེད། དེ་ལབ་པ་རེད། བྱས་ན་ཀུན་རྫོབ་ཏུ་ཡོད་པའི་མིག་སོགས་ཆོས་ཅན་དུ་སྦྱར་ན་འགྲིག་གི་རེད། འོ་ན་དེ་ལ་ཕར་དྲི་བ་བཏང་སྟེ། འོ་ན་ཀུན་རྫོབ་ཏུ་ཡོད་པའི་མིག་སོགས་ཆོས་ཅན་དུ་བཙུགས་པ་ཡིན་ན། དོན་དམ་པའི་ཁྱད་པར་དེ་ག་པར་སྦྱར་གི་ཡིན་པ་སྐད་ཆ་དྲིས་པ། འོ་ན་དོན་དམ་པར་བྱེད་པ་དེ་གང་གིས་ཁྱད་པར་ཡིན་ཟེར་ལབ་དུས། ཡང་ལེགས་ལྡན་འབྱེད་ཀྱིས་ལན་རྒྱག་དུས་སྐབས་ལ། མིག་སོགས་ཀུན་རྫོབ་པ་རྣམས་ཆོས་ཅན་དུ་བཟུང་ནས་དོན་དམ་པའི་སྐྱེ་བ་འགོག་པའི་སྐྱེ་བ་འགོག་པའི་ཁྱད་པར་རོ་ཞེ་ན་ལན་རྒྱག་པ་རེད་བ། ད་དེ་ག་རེ་གསུང་དགོས་རེད་ཟེར་ན་ལེགས་ལྡན་འབྱེད་ཀྱིས་འོ་ན་ག་རེ་བཀོད་དགོས་རེད་ཟེར་ན། དོན་དམ་ཀུན་རྫོབ་ཏུ་ཡོད་པའི་མིག་སོགས་ཆོས་ཅན། དོན་དམ་པར་གྲུབ་པའི་སྐྱེ་བ་མེད་དེ་ཟེར་འདུག་སེ་བཀོད་དགོས་རེད། འོ་ཅེ་ན། མིག་སོགས་ཀུན་རྫོབ་པ་རྣམས་དོན་དམ་པའི་སྐྱེ་བ་འགོག་པའི་སྐྱེ་བ་འགོག་པའི་ཁྱད་པར་ལ་སྦྱར་གི་ཡིན་ཟེར་ན་དོན་དམ་པར་སྐྱེ་བ་འགོག་པའི་ཁྱད་པར་ལ་སྦྱར་གི་ཡིན། དོན་དམ་གྱི་ཁྱད་པར་དེ་ལ་སྦྱར་གི་ཡིན་ལབ་ན། ད་དེ་ལ་ཡང་རང་ལུགས་ཕར་བཀག་པ་འདི་མི་རིགས་ཏེ། དེ་སྐད་དུ་མ་སྨྲས་པའི་ཕྱིར་དང་། དེ་སྐད་དུ་མ་སྨྲས་པའི་ཕྱིར་ལབ་དུས་སྐབས་ལ་ཡང་ལེགས་ལྡན་གྱི་དང་པོ་རྩ་བའི་རྟགས་སྦྱོར་དེ་ལ་ཡང་། བྱས་ཙང་དེ་དོན་དམ་པར་སྐྱེ་བ་མི་རིགས་ཏེ་ཟེར་ལབ་ཡོད་མ་རེད། སྨྲས་ཡོད་མ་རེད་བ། ཁྱོད་དེ་འདྲ་བཀོད་མེད་བ་ཟེར་བ་བྱས་ཙང་དེ་སྐད་དུ་མ་སྨྲས་པའི་ཕྱིར་དང་། གལ་སྲིད་དེ་འདྲ་སྨྲས་པ་ཡིན་ན་ཡང་རྟགས་བཀོད་པ་ཡིན་ན་ཡང་ཀུན་རྫོབ་ཏུ་ཡོད་པའི་མིག་སོགས་ཆོས་ཅན། དོན་དམ་པར་སྐྱེ་བ་མེད་དེ་དེ་འདྲ་བཀོད་པ་ཡིན་ན་ཡང་། མི་སྣང་བ་གཞན་ལ་ཆོས་ཅན་མ་གྲུབ་པའི་ཉེས་པ་འབྱུང་བའི་ཕྱིར་རོ་ཞེས་བཀག་གོ་ཟེར་ན། གཞན་ལ་ཆོས་ཅན་མ་གྲུབ་པ་ཟེར་དུས་ད་ད་གིན་ང་ཚོ་སྤྱི་དོན་ནང་ལ་ལབ་པ་ནང་བཞིན་བྱས་ནས་ཕྱི་རྒོལ་གྲངས་ཅན་པ་ལ་མ་གྲུབ་པས་ཞེས་ལབ་དགོས་རེད་བ། ད་དེ་ལ་ཡང་དོགས་གཅོད་ག་རེ་གནང་དགོས་རེད་ཟེར་ན། འོ་ན་ཀུན་རྫོབ་ཏུ་ཡོད་པའི་མིག་སོགས་དེ་ཆོས་ཅན། ཕྱི་རྒོལ་གྲངས་ཅན་པ་ལ་མ་གྲུབ་པར་ཐལ། འདོད་ལ་ནི་མ་གྲུབ་པ་མ་ཡིན་པ་ལ་ཕྱི་རྒོལ་གྲངས་ཅན་པ་གིས་ཀུན་རྫོབ་ཏུ་ཡོད་པའི་མིག་སོགས་རྟོགས་པའི་ཕྱིར། རྟོགས་པར་ཐལ། མིག་སོགས་རྟོགས་པའི་ཕྱིར། མིག་སོགས་གྲུབ་པའི་ཕྱིར། མིག་སོགས་གྲུབ་ཟེར་ན་ཀུན་རྫོབ་ཏུ་ཡོད་པའི་མིག་སོགས་གྲུབ་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། མིག་སོགས་ལ་ཚད་མ་ཡིན་ན་ཀུན་རྫོབ་ཏུ་ཡོད་པའི་མིག་སོགས་ལ་ཚད་མ་ཡིན་པས་ཁྱབ་པའི་ཕྱིར། ཁྱབ་པར་ཐལ། ང་ཚོ་དུས་རྒྱུན་རྟགས་གསལ་བཏང་གི་ཡོད་རེད་བ། གཟུགས་ལ་ཚད་མ་སོང་ན། གཟུགས་ལ་ཚད་མ་སོང་ཟེར་ན་མི་རྟག་པ་སྐྱེས་པའི་གཟུགས་ལ་ཚད་མ་སོང་བས་ཁྱབ་པའི་ཕྱིར། དེ་ཡིན་ན། བྱས་ན་གཟུགས་ལ་ཚད་མ་སོང་ན་མི་རྟག་པ་སྐྱེས་པའི་གཟུགས་ལ་ཚད་མ་སོང་བས་ཁྱབ་པར་ཐལ། ཁྱབ་ཟེར་ན། ཨ་ནི། མིག་སོགས་ལ་ཚད་མ་སོང་ན་ཀུན་རྫོབ་ཏུ་ཡོད་པའི་མིག་སོགས་ལ་ཚད་མ་སོང་བས་ཁྱབ་པར་ཐལ། བྱས་ན་ཕྱི་རྒོལ་གྲངས་ཅན་པ་ཆོས་ཅན། ཀུན་རྫོབ་ཏུ་ཡོད་པའི་མིག་སོགས་ལ་ཚད་མ་སོང་བར་ཐལ། སོང་བར་ཐལ། མིག་སོགས་ལ་ཚད་མ་སོང་བའི་ཕྱིར། འདུག་སེ་བཏང་ཡོང་གི་འདུག་ཁྱབ་པར་ཐལ། གཟུགས་ལ་ཚད་མ་སོང་། མི་རྟག་པ་སྐྱེས་པའི་གཟུགས་ལ་ཚད་མ་སོང་བ་གང་ཞིག་མཚུངས་པའི་ཕྱིར། ཀུན་རྫོབ་ཏུ་ཡོད་པའི་མིག་སོགས་ཚད་མ་སོང་ལབ་ན། འོ་ན་ཀུན་རྫོབ་ཏུ་ཡོད་པའི་མིག་སོགས་གྲུབ་པར་ཐལ། གྲུབ་ལབ་ན་བྱས་ན་མི་སྣང་བ་གཞན་ལ་ཆོས་ཅན་མ་གྲུབ་པའི་ཉེས་པ་འབྱུང་བས་བཀག་གོ་ཟེར་བ་མ་ཡིན་པར་ཐལ། བྱས་ན་སྤྱི་དོན་ནང་བཞིན་དེ་ཡང་མི་འཐད་དེ། ཕྱི་རྒོལ་གྲངས་ཅན་པ་ལ་མ་གྲུབ་པའི་ཕྱིར་གསུང་གི་འདུག་བ། འོ་དེ་དོགས་གཅོད་གནང་གི་འདུག་ད་བརྟག་པ་གསུམ་པ་དེ་རེད་འདུག་བརྟག་པ་གསུམ་པ་ག་རེ་ཟེར། བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མིག་སོགས་དེ་ཆོས་ཅན་འཛིན་ཡ་དེ་རེད་འདུག་ད་ལེགས་བཤད་སྙིང་པོ་བྱས་པ་ཡིན་ན་ད་དེ་ལ་དཔེ་དང་སྦྱར་ནས་མར་གསུངས་ཡོང་གི་འདུག་དེ་ཡི་གཅོད་སྤོང་ལ་ཡང་ཅི་སྟེ་སངས་རྒྱས་པས་བྱེ་བྲག་པ་ལ་སྒྲ་མི་རྟག་པར་སྒྲུབ་ན། སྒྲུབ་པ་ན་སྤྱི་མཚན་གྱི་ཁྱད་པར་མི་འཛིན་ཏེ། འཛིན་ན་བསྒྲུབ་བྱ་སྒྲུབ་བྱེད་མེད་པར་འགྱུར་རོ། འདི་ལྟར་འབྱུང་འགྱུར་གྱི་སྒྲ་ཆོས་ཅན་དུ་འཛིན་ན་བྱེ་བྲག་པ་ལ་མ་གྲུབ་ལ། ནམ་མཁའི་ཡུལ་ལྡན་གྱི་སྒྲ་འཛིན་ན་སངས་རྒྱས་པ་ལ་མ་གྲུབ་པའི་ཕྱིར་རོ། དེའི་ཕྱིར་ཁྱད་པར་དོར་བས། སྤྱི་སྒྲ་ཙམ་ཞིག་ཆོས་ཅན་དུ་འཛིན་པ་བཞིན་དུ། དོན་དམ་པ་དང་ཀུན་རྫོབ་པའི་ཁྱད་པར་དོར་ནས་མིག་སོགས་ཙམ་ཞིག་ཆོས་ཅན་དུ་འཛིན་པས་ཆོས་ཅན་མ་གྲུབ་པའི་སྐྱོན་མེད་ཅེས་ཟེར་རོ། ད་འདི་ལ་ཡང་ལེགས་ལྡན་འབྱེད་ཀྱི་ད་གཅོད་སྤོང་གི་ལན་དངོས་གཞི་དེ་ཆགས་བསྡད་ཡོད་རེད་བ། ད་དེ་ལ་རང་ལུགས་ཕར་བཀག་ཡོང་དུས་དེའི་ལན་དུ། མིག་སོགས་ཀྱི་ཆོས་ཅན་གྱི་རང་གི་ངོ་བོ་དེ། ཕྱིན་ཅི་ལོག་ཙམ་གྱིས་རྙེད་པ་མིན་པར་ལེགས་ལྡན་རང་ཉིད་ཀྱིས་ཁས་བླངས་ལ་ཟེར་ན། ཕྱིན་ཅི་མ་ལོག་པའི་རྙེད་དོན་གྱིས། མ་འཁྲུལ་བའི་ཤེས་པའི་རྙེད་དོན་གྱིས་ཁས་བླངས་པ་ལ། ཕྱིན་ཅི་ལོག་དང་ཕྱིན་ཅི་མ་ལོག་པ་དག་ནི་ཐ་དད་པ་སྟེ་དངོས་འགལ་ཡིན་པ་ལ་སོགས་པའི་རིགས་པ་བསྟན་ནས་བཀག་གོ་གསུངས་འདུག་བྱས་ན་དེ་ཡིན་ཙང་ང་ཚོ་མ་གཞི་སྤྱིར་བཏང་འོག་ལ། ད་ལྟ་ཚིག་གསལ་སྐབས་དུ་བཀག་ཡ་གཙོ་བོ་འདི་རེད་བ། ཕྱིན་ཅི་ལོག་དང་ཕྱིན་ཅི་ཐ་དད་པ་ཟེར་དུས་འཁྲུལ་བའི་ཚད་མའི་རྙེད་དོན་དང་མ་འཁྲུལ་བའི་ཤེས་པའི་རྙེད་དོན་གཉིས་པོ་དེ་ཕན་ཚུན་སྤངས་ཏེ་བསྡད་པའི་དངོས་འགལ་ཡིན་པ་ཡིན་སོང་ཙང་། བྱས་ན་དེ་འདྲའི་གི་ཁྱད་པར་དོར་ནས་ཆོས་ཅན་གྱི་བཞག་ཐུབ་ཀྱི་མི་འདུག་ས། ད་ནི་ང་ཚོ་སྤྱི་དོན་ནས་བྱས་པ་ཅིག་དེ་རེད་བ། དེ་འདྲ་ཡི་མིག་སོགས་མེད་པའི་ཕྱིར་ཏེ། བྱས་ན་བདེན་རྫུན་གང་གིས་ཀྱང་ཁྱད་པར་དུ་མ་བྱས་པའི་མིག་སོགས་ཙམ་གྱི་ཆོས་ཅན་འཛིན་པ་དེ་འདྲ་ཅིག་ཡོང་གི་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། བྱས་ན་ད་རང་རྒྱུད་པ་གིས་དེ་རུ་རང་རྒྱུད་པའི་བློ་ལ་ཡང་མིག་སོགས་ལ་ཚད་མ་སོང་ཟེར་ན་མིག་སོགས་དོན་དམ་པར་ཡོད་པ་ལ་ཚད་མ་སོང་བ་སླེབས་ཀྱི་རེད། ད་ཐལ་འགྱུར་བ་གིས་མ་འདུག་ཟེར་ནས་ཁོ་ལ་ཐལ་བ་འཕངས་ཡོང་གི་རེད། བྱས་ན་མིག་སོགས་ལ་ཚད་མ་སོང་ན་མིག་སོགས་དོན་དམ་པར་ཡོད་པ་ལ་ཚད་མ་སོང་དགོས་ཀྱི་ཆགས་ཀྱི་རེད། རྒྱུ་མཚན་ག་རེ་ཟེར་ན། མིག་སོགས་ལ་ཚད་མ་སོང་ན་མིག་སོགས་ཡོད་པ་ལ་ཚད་མ་སོང་དགོས་རེད། བྱས་ན་མིག་སོགས་ཡོད་པ་ལ་ཚད་མ་སོང་ན་མིག་སོགས་རང་ངོས་ནས་ཡོད་པ་ལ་ཚད་མ་སོང་དགོས་པས། ཁྱབ་པར་ཐལ། ཡོད་པ་དང་རང་ངོས་ནས་ཡོད་པ་གཉིས་དོན་གཅིག་པས་གསུང་དགོས་རེད། བྱས་ཙང་ད་རང་རྒྱུད་པ་མན་ཆད་ཀྱིས་ཡོད་པ་དང་རང་ངོས་ནས་ཡོད་པ་གཉིས་ཁྱད་པར་ཤེས་ཀྱི་ཡོད་མ་རེད། བྱས་ཙང་ཡོད་ཚུལ་དེ་རང་ངོས་ནས་ཡོད་ཚུལ་མ་གཏོགས་དེ་ལས་གཞན་པ་ཅིག་ཡོད་མ་རེད། བྱས་ཙང་འདི་ཡིན་སོང་ཙང་མིག་སོགས་ལ་ཚད་མ་སོང་ན་མིག་སོགས་རང་ངོས་ནས་ཡོད་པ་ལ་ཚད་མ་སོང་ཚར་རེད། སོང་ཙང་ཨ་ནི་མིག་སོགས་ཡོད་པ་ལ་ཚད་མ་སོང་ན། མིག་སོགས་ཡོད་པ་ལ་ཚད་མ་སོང་ན་མིག་སོགས་རང་ངོས་ནས་ཡོད་པ་ལ་ཚད་མ་སོང་ན། མིག་སོགས་རང་ངོས་ནས་ཡོད་པ་ཚད་མ་སོང་ཚར་དུས་མིག་སོགས་དོན་དམ་པར་ཡོད་པ་ལ་ཚད་མ་སོང་ཚར་རེད་གསུང་དགོས་རེད་བ། བྱས་ན་འདི་ཡིན་སོང་ཙང་ད་ལེགས་ལྡན་འབྱེད་ཀྱི་ལུགས་ལ་ཡང་མིག་སོགས་ལ་ཚད་མ་སོང་ན་མིག་སོགས་རང་ངོས་ནས་ཡོད་པའམ་མིག་སོགས་རང་གི་མཚན་ཉིད་ཀྱིས་ཡོད་པ་ལ་ཚད་མ་སོང་དགོས་ཀྱི་ཡོད་པ་ང་ཚོ་ལེགས་བཤད་སྙིང་པོ་ནས་སྟོན་གྱི་ཡོད། ད་དེའི་ཁུངས་ནི་མ་སོང་ནས། ལེགས་བཤད་སྙིང་པོ་ཤོག་གྲངས་231ནང་མ་ཡོང་གི་འདུག་རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་ཡོད་པར་འཇོག་པའི་ཤེས་པ་གནོད་མེད་ནི། སྣང་ཡུལ་ལམ་ཞེན་ཡུལ་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་ལ་མ་འཁྲུལ་བ་ཞིག་འདོད་ལ་གསུང་གི་འདུག་ད་ག་ནང་བཞིན་ང་ཚོ་དེའི་སྒང་ལ་ད་ག་ནང་ཤོག་གྲངས་196ནང་ལ་ཡང་རྟོག་པ་དང་རྟོག་མེད་ཀྱི་ཚད་མ་གང་ཡིན་ཀྱང་ཚད་མར་སོང་ས་སྣང་ཡུལ་ལམ་ཞེན་ཡུལ་རང་མཚན་ལ་མ་འཁྲུལ་བ་ཞིག་དགོས་སོ་གསུང་གི་འདུག་བྱས་ན་རྟོག་མེད་ཀྱི་ཤེས་པ་ཡིན་ན་སྣང་ཡུལ་རང་མཚན་ལ་མ་འཁྲུལ་བ་དང་། རྟོག་པ་གི་ཤེས་པ་རྟོག་པ་ཚད་མ་ཡིན་ད་རྟོག་པ་ཚད་མ་ཡིན་ན་ཞེན་ཡུལ་རང་མཚན་ལ་མ་འཁྲུལ་བ་ཞིག་དགོས་གསུང་གི་འདུག་བྱས་ན་རེད། འོ་ད། བྱས་དེ་ཡིན་ན་ད་དེ་རྟགས་གསལ་དོན་གྱིས་ག་རེ་བཏང་དགོས་རེད་ཟེར་ན། འོ་ན། ག་རེ་གསུང་དགོས་རེད། བྱས་ཙང་། ཆོས་གང་དང་གང་ཡང་ཆོས་དེ་ལ་ཚད་མ་སོང་ཟེར་ན་ཆོས་ཡོད་པའམ། ཆོས་རང་ངོས་ནས་ཡོད་པ་ལ་ཚད་མ་སོང་བ་ཟེར་ན་ཡང་མི་འདུག་ཆོས་རང་གི་མཚན་ཉིད་ཀྱིས་གྲུབ་པའི་དོན་ལ་ཡང་ཨ་ནི་ཚད་མ་སོང་བས་ཁྱབ་དང་། དེ་བཏང་དགོས་རེད་བ། དེ་དགོས་ཀྱི་ཡོད་ན་ཨ་ནི། ས་ཆུ་མཉམ་གཞག་ཡེ་ཤེས་ཆོས་ཅན། སྟོང་ཉིད་རང་ངོས་ནས་ཡོད་པ་ཟེར་ན་ཡང་མི་འདུག་སྟོང་ཉིད་རང་གི་མཚན་ཉིད་ཀྱིས་གྲུབ་པ་ཟེར་ན་ཡང་མི་འདུག་སྟོང་ཉིད་ཡོད་པ་ལ་ཚད་མ་སོང་བ་དང་། སོང་བ་དང་སྟོང་ཉིད་ལ་ཚད་མ་སོང་བའི་ཕྱིར། ཁྱབ་པ་ཡོད་པ་དང་རང་རྒྱུད་པ་རྣམས་ཀྱིས་ཐ་སྙད་དུ་ཡོད་པའི་ ཐ་སྙད་དུ་ཡོད་པར་འཇུག་པའི་ཤེས་པ་གནོད་མེད་ནི་སྣང་ཡུལ་ལ་ཞེན་ཡུལ་རང་གི་མཚན་ཉིད་གྲུབ་པའི་དོན་ལ་མ་འཁྲུལ་བ་ཞིག་འདོད་པས་ཞེས་དང་། དེ་ན་འདི་བཞག་སོང་ན་མ་འཁྲུལ་བ་ཟེར་དེ་ཁོ། རྟོག་མེད་ཀྱི་ཤེས་པ་གནོད་མེད་ཡིན་ན་སྣང་ཡུལ་རང་གི་མཚན་ཉིད་གྲུབ་པའི་དོན་ལ་མ་འཁྲུལ་བ་དང་། རྟོག་པ་གི་ཤེས་པ་གནོད་མེད་ཡིན་ན་ཞེན་ཡུལ་རང་གི་མཚན་ཉིད་གྲུབ་པའི་དོན་ལ་མ་འཁྲུལ་བ་ཞིག་འདོད་པའི་ཕྱིར། དགོས་ན་བྱས་ཙང་། སངས་རྒྱས་མཉམ་གཞག་ཡེ་ཤེས་ཆོས་ཅན། སྟོང་ཉིད་རང་ངོས་ནས་ཡོད་པ་ཟེར་ན་ཡང་སྟོང་ཉིད་རང་གི་མཚན་ཉིད་གྲུབ་པའི་དོན་ལ་ཟེར་ན་ཡང་མི་འདུག་སྟོང་ཉིད་ཡོད་པ་ལ་ཚད་མ་སོང་བར་ཐལ། སྟོང་ཉིད་ཡོད་པ་རྟོགས་པར་ཐལ། རྟོགས་ན་ཨ་ནི་སྟོང་ཉིད་མ་ཡིན་དགག་ཐལ་ནས་རྟགས་གསལ་སླེབས་ཀྱི་རེད། སྟོང་ཉིད་མ་ཡིན་དགག་ཡིན་པར་ཐལ། དགག་བྱ་བཀག་ཆོས་དུ་ཡོད་པ་འཕངས་པའི་ཕྱིར། དེ་རྟགས་གསལ་གཏོང་གི་རེད་དུས་རྒྱུན། བྱས་ཙང་པཎ་ཆེན་གྱིས་འདི་དེ་འདྲ་ཡིན་མི་སོགས་མེད་པའི།